ད་དེ་སྐབས་ཅིག་ན་ཡང་ད་ཁོང་རང་གི་རོགས་པ་འགའ་ཞིག་དང་མཉམ་པོ་ཨེ་ནི་ང་ཚོ་གི་ད་ཅིག་བློ་འཛིན་རོ་ཨ། མདོར་བསྡུ་ན་སུ་བློ་འཛིན་ཡག་ག་འདུག་དེ་འདྲའི་ཁྱད་བསད་བྱས་ཡོད་རོ་ཨ། འོ་དེ་སྐོར་ལ་གསུང་གི་ཡོད་རེད། ད་དེ་ན་མ་རོ་ཨ། དེའི་ཚེ་ད་གང་ཅི་ལོ་ང་འདི་ད་ང་རང་ཚོ་ཞེ་ས་མ་ཞུས་ན་དེ་རིང་ཁ་སང་ང་ཚོ་བསམ་བློ་སྐད་ཆ་བཤད་པ་ཡིན་ན་ཨེ་ནི་བློ་འཛིན་འགྲན་བསྡུར་གནང་བར་ད། སུ་གིས་ཨེ་ནི་ཀོ་ད་ང་ཚོ་ཞོགས་ཀས་རོ་ཨ། མདོར་བསྡུ་ན་ཐོ་རངས་ཆུ་ཚོད་5་པ་ལ་ལངས་ན་ཨེ་ནི་ཆུ་ཚོད་10་པ་བར་དུ་ང་ཚོ་བློ་འཛིན་སུ་ལ་མང་ཟིན་ཐུབ་རེད། འདི་སྔོན་ལ་ཁྱོན་ནས་གཟིགས་མ་མྱོང་ཀྱོག་ཨེ་ནི་བློ་འཛིན་གནང་མ་མྱོང་ཀྱོག་དཔེ་ཆ་གསར་པ་རེ་རེ་ལ་ཨེ་ནི་བློ་འཛིན་གྱི་སུ་གིས་མང་བ་གནང་ཐུབ་ཀྱི་འདུག་འོ་དེ་ང་ཚོ་འགྲན་བསྡུར་ད་འགྲན་བསྡུར་རང་ལབ་ན་ལན་པོ་སུ་ཡོད་མ་རེད་བ། འོ་ད་གང་ཅི་འོ་དེ་འདྲས་ཟིག་གིས་ད་གང་ཅི་བཟང་ལོས་ཀྱིས་ཨེ་ནི་བརྟག་པ་མཛད་པ་རེད་གསུང་གི་ཡོད་རེད་ད། དེའི་ཚེ་འཛིན་བཟང་བར་གྲགས་པའི་གླིང་མཚུངས་མེད་པ་དང་། སྤྱིར་བཏང་གི་ནམ་རྒྱུན་ནང་ན་ད་ང་ཚོ་བློ་འཛིན་ལ་བློ་འཛིན་ཡག་པོ་ཡོད་ཀྱོག་གྲས་སུ་བཏང་བས་ཨེ་ནི་གླིང་མཚུངས་མེད་པ་གཅིག་བྱས། མདོ་སྨད་པ་འཇམ་དཔལ་བཀྲ་ཤིས་དང་། ཤཱཀྱ་གྲུབ་ཅེས་པ་གསུམ་དང་། རྗེ་འདིས་འཛིན་གྱི་ཁྱད་པར་ཆེ་ཆུང་ཉམས་སད་པར་མཛད་པ་ན། རོ་མཛད་པ་ད་འཛིན་གྱི་བློ་འཛིན་གྱི་ཨེ་ནི་ག་ས་བཟང་ལོས་རོ་ང་ཚོ་ཁྱད་བསད་བྱེད་དུས་སྒང་ལ་རོ་ཉམས་སད་མཛད་པ་ན་རྗེ་འདིས། ཚལ་དབུས། རྗེ་འདིས་རོ་ཨེ་ནི་ཚལ་པས། གླིང་གི་གཙུག་ལག་ཁང་གི་ཏོག་གི་རྩེ་ལ་ཉི་མ་མ་ཤར་བ་དང་མཉམ་དུ། ངོས་ཟིན་མ་མྱོང་བའི་ཟླ་ཚད། ཕྲེང་དགུ་མ་ཞིག་ཤོག་ལྷེ་བཞི་ཤིན་ཏུ་དག་པ་ཐུགས་ལ་ཆུད་འདུག་རེད་བ། ད་ག་རེ་གསུང་ང་ལ་ཨེ་ནི་ཚལ་པས་སྐོར་བ་གླིང་གི་ཨེ་ནི་གཙུག་ལག་ཁང་ལ་ཉི་མ་མ་ཤར། མདོར་བསྡུ་ན་ད་ཐོ་རངས་ཞོགས་ཀའི་ཆུ་ཚོད་3་པ་4་པ་ན་ཡར་བཞེངས་ན་བཟུམ་བློ་འཛིན་གནང་གི་རེད་བ། གང་ཕྱིར་ཨེ་ནི་གང་ཟག་དགོན་པའི་གི་གླིང་གི་ཨེ་ནི་ཚལ་གུང་ཐང་གི་ལོ་བ་མདོར་བསྡུ་ན་ཚལ་པའི་གི་གླིང་གི་གཙུག་ལག་ཁང་ལ་ཨེ་ནི་ཉི་མ་མ་ཤར་གྱི་བར་དུ་རེད་བ། ཨེ་ནི་སྔོན་གཟིགས་མ་མྱོང་བའི་ད་སྔོན་མ་ན་ཁྱོན་ནས་གཟིགས་མ་མྱོང་གི་དཔེ་ཆ་ཨེ་ནི་ཟླ་ཚད་མ། རེད་བ། ཟླ་ཚད་ཕྲེང་དགུ་མ་ཟེར་དུས་སྒང་ལ་རེད་བ། ད་ཟླ་ཚད་མ་ལ་ཡང་ཕྲེང་བ་ཡིག་ཕྲེང་བདུན་བྱེད་ཀྱོག་དང་ལྔ་བྱེད་ཀྱོག་དང་དེ་འདྲ་ཡོང་གི་རེད་བ། ཡིན་དུས་སྒང་ལ་ད་ལྟ་ག་རེ་རེད་ཟེར་ན། ཡི་གེ་དཔེ་ཆ་གི་རིང་ལོས་དེ་ཨེ་ནི་ཟླ་ཚད་མ་ལབ་དུས་ཟླ་ཚད་མའི་སྐོར་དེ་ཁ་སང་ངས་འགྲེལ་བ་མདོར་བསྡུས་ཅིག་བརྒྱབ་ཚར་ཡིན་པ་རེད་བ། ཨེ་ནི་ཤོག་ལྷེ་དེ་ལ་ཨེ་ནི་དཔེ་ཆ་དེ་གི་རིང་ལ་ཨེ་ནི་ང་ཟླ་དང་ཚད་མཉམ་པ་ཡོད་བ་སོང་ཙང་ཟླ་ཚད། ད་ཟླ་གི་ཚད་དེ་ག་རེ་རེད་ཟེར་ན་གང་ཟག་སྐྱེ་བོ་ཚད་ལྡན་གྱི་ཨེ་ནི་མཐོ་ལྔ་ལ་ཟླ་ཚད་ཟེར་དགོས་རེད་བ། འོ་ད་མདོར་བསྡུ་ན་ང་ཚོ་གི་མཐོ་ལྔ་རེད། ད་དེ་རིང་ཁ་སང་ང་ཚོ་མཐོ་ལྔ་བྱས་པ་ཡིན་ན་ཕལ་ཆེར་ཕུཊ་2་དང་ཕྱེད་ཀ་ཕལ་ཆེར་སླེབས་ཀྱི་མེད་འགྲོ། དེ་འདྲ་སླེབས་ཀྱི་ཡོད་ད་ག་འདྲ། འོ་ད་ཟླ་ཚད་ཕྲེང་དགུ་མ་ཞིག་གི་ཤོག་ལྷེ་བཞི་ཤིན་ཏུ་དག་པ་ཐུགས། འོ་མདོར་བསྡུ་ན་ཡིག་ཕྲེང་དགུ་ཅན་གྱི་དཔེ་ཆ་ཟླ་ཚད་མའི་གི་ཨེ་ནི་གང་ཟག་ཤོག་ལྷེ་བཞི་ཙམ་ཞིག་ཨེ་ནི་དངོས་གནས་སྔར་ཁྱོན་ནས་འཛིན་མ་མྱོང་ཀྱོག་སྔར་ཁྱོན་ནས་གཟིགས་མ་མྱོང་ཀྱོག་དཔེ་ཆ་ཨེ་ནི་ཤིན་ཏུ་དག་པར། འོ་དེ་ནས་གསལ་པོ་བྱས་དག་པོ་བྱས་དཔེ་ཁོ་རང་གཅིག་ཀྱང་ཆད་ལྷག་མེད་པ། འོ་ཤོག་ལྷེ་བཞི་ཙམ་ཞིག་ཨེ་ནི་ཐུགས་ལ་ཟིན་འདུག་གསུང་གི་རེད། གླིང་མཚུངས་མེད་པས་ཕྱེད་དང་གསུམ། ཕྱེད་དང་གསུམ། ཐོ་རེ་བ་ཞིག་དང་། འོ་ད་གླིང་མཚུངས་མེད་པ་ནམ་རྒྱུན་ན་གླིང་མཚུངས་མེད་པ་ལབ་མཁན་དེ་ཨེ་ནི་ཁོ་རང་བློ་འཛིན་ཡག་པོ་ཞེ་པོ་ཅིག་དངོས་གང་ཟག་ཅིག་གི་གྲས་སུ་བཏང་དགོས་ཡོད་རེད། ད་ཡིན་ན་ཡང་ཤོག་ལྷེ་ཨེ་ནི་གཉིས་དང་ཕྱེད་ཀ་ཡང་དེ་ཡང་དཔེ་ཁོ་རང་དག་པོ་དང་གསལ་པོ་ཞེ་པོ་མེད་པ་བྱས་ཨེ་ནི་གང་ཅི་ད་ཐོ་རེ་བ་ཞིག་དང་། གཞན་གཉིས་ཀྱིས་རེ་རེ་ལ་མ་ཟིན་པ། གཞན་གཉིས་ཀྱིས་ཟླ་ཚད་མ་ཨེ་ནི་ཤོག་ལྷེ་རེ་རེ་མ་གཏོགས་ཟིན་ཐུབ་མི་འདུག་ད་གང་ཅི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཤོག་ལྷེ་བཞི་བྱས་ཟླ་ཚད་མ་ཡིག་ཕྲེང་དགུ་མ་ཤོག་ལྷེ་བཞི་ཤིན་ཏུ་དག་པ་བཟུང་འདུག་སོགས་སོ། གླིང་མཚུངས་མེད་པས་ཕྱེད་དང་གསུམ། གཞན་གཉིས་ཀྱིས་རེ་རེ་མ་གཏོགས་ཟིན་མི་འདུག་མདོར་བསྡུ་ན་ང་ཚོ་གི་ད་བློ་འཛིན་གྱི་ཁྱད་བསད་གནང་བ་ཁ་སང་ཉམས་སད་མཛད་པ་རེད་བ། འོ་འདུག་སེ་རེད། ད་འདི་ན་མ་ཡང་སྐྱར་ཨེ་ནི་གང་ལབ་འདུག་ང་ལ་ཚ་ཁོ་ངག་དབང་གྲགས་པ་དང་རྗེ་རིན་པོ་ཆེ་རྣམ་གཉིས་ཀྱིས་ཡང་མནལ་ལམ་གྱི་བརྟག་པ་ཅིག་མཛད་པ་རེད། འོ་དེ་སྐོར་ལ་རེད། ད་མ་འོངས་པ་ན་ཅིག་བསྟན་པ་དང་འགྲོ་བ་ལ་ཨེ་ནི་ཕན་པ་དང་དེ་ནས་གི་རྒྱ་ཆེ་ལོས་ག་འདྲས་ཤིག་འབྱུང་གི་ཡོད་མེད་འོ་དེ་སྐོར་ལ་ཨེ་ནི་ཚ་ཁོ་ངག་དབང་གྲགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གཉིས་ཨེ་ནི་མནལ་ལམ་ཡང་མིན་ན་ང་ཚོ་རྨི་ལམ་ལ་བརྟག་པ་མཛད་པ་རེད། འོ་དེ་སྐོར་ལ་གསུང་དགོས་རེད། ད་སྐབས་ཤིག་ཏུ་ཚ་ཁོ་དབོན་པོ་ངག་དབང་གྲགས་པ། ར་ངག་དབང་གྲགས་པ་ཕྱག་ཕྱི་ལ་ཁྲིད་ནས་ལྷ་ས་ཇོ་བོ་ཐུགས་རྗེ་ཆེན་པོས་རང་བྱོན་ལྔ་ལྡན་གྱི་དྲུང་དུ་བྱོན་ནས་སྨྱུང་གནས་མང་དུ་མཛད། འོ་ད་སྐབས་ཅིག་ཏུ་ཨེ་ནི་ཚ་ཁོ་ངག་དབང་གྲགས་པ་ཟེར་ན་ཁོ་རང་གི་སློབ་མའང་རེད། ད་རང་ངས་སྔོན་ལ་ཅིག་ཞུས་སོང་ཨ། འོ་ནམ་རྒྱུན་ན་ང་ཚོ་རྒྱལ་བའི་གསུང་ལམ་གཙོ་རྣམ་གསུམ་གསུང་ས་དེ་རེད། བྱས་ཙང་ལྷ་སར་ཇོ་བོ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི་དྲུང་དུ་ཕེབས་ན་ཨེ་ནི་དེ་ལན་མང་པོ་སྨྱུང་གནས་མཛད། རེད་བ། དེ་ནས་ནུབ་གཅིག་གི་ཚེ་དཔོན་སློབ་གཉིས་ཀས་འོ་ད་ཨེ་ནི་མཚན་གཅིག་ལ། གཉིས་ཀས་གསོལ་བ་དྲག་ཏུ་བཏབ་ན་མནལ་ལམ་གྱི་རྟགས་ལྟས་བརྟགས་པ་ན་ཟེར་ནས། ད་ཉིན་གཅིག་ལ་ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དེ་རིང་ང་ཚོ་གི་མ་འོངས་པ་ན་ང་རང་ཚོ་ཨེ་ནི་ག་འདྲས་ཞིག་ཡོང་མི་ཡོང་མིན་གྱི་སྐོར་ལ་ང་ཚོ་དེ་རིང་ན་རྨི་ལམ་ལ་བརྟག་དཔྱད་བྱེད་ཀྱིན་ད་ཟེར། གཉིས་ཆ་བཀའ་མོལ་གནང་། ཨེ་ནི་གཉིས་ཆ་གིས་ད་རྨི་ལམ་ལ་བརྟག་པ་མཛད་པ་རེད་བ། ཚ་ཁོ་བ་ལ་ལོ་དུང་དཀར་ཆེན་མོ་གཉིས་ལོ་ནམ་མཁའ་ལ་བབས་ནས་ཁོང་གི་ཐུགས་ ཐུ་བར་ལུང་བྱུང་བས། འོ་ད་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཨེ་ནི་རྨི་ལམ་ནང་ལོགས་ལ་བརྟག་པ་མཛད་དུས་སྒང་ལ་རྨི་ལམ་ནང་ག་རེ་བྱུང་བ་ཟེར་ན་རོ་བ་ནམ་མཁའ་ན་རོ་བ་མདོར་བསྡུ་ན་དུང་དཀར་པོ་གཉིས་ནམ་མཁའ་ལ་བབས་ན་ཁོ་རང་གི་ཨེ་ནི་པང་ཁ་སྒང་ལ་ཡར་འདུག་ཟེར་ཡར་ལྷུང་བ་དེ་བབས་པ་དེ་ཨེ་ནི་གཟིགས་པ་རེད། དེ་མ་ཁད་རོ་བ་དེ་གཉིས་འདྲེས་ན། འོ་ད་ལམ་སང་ཨེ་ནི་དུང་དེ་ང་ཚོ་ཐོ་བ་ལ་འཛེགས་རོ་བ་པང་ཁ་སྒང་ལ་འཛེགས་ན་ཨེ་ནི་ལམ་སང་ཨེ་ནི་དུང་གཉིས་ཀ་གཅིག་ཏུ་གྱུར་སོང་། གཅིག་ཏུ་སོང་འདུག་དེ་ལག་ཏུ་བླངས་ན་བུས་པས། འོ་ད་དུང་ད་ད་རང་བབས་དུས་སྒང་ལ་གཉིས་བབས་པ་རེད། ད་ཡིན་ནའི་གཉིས་ཀ་དྲིལ་ན་གཅིག་ཏུ་གྱུར། ཨེ་ནི་གཅིག་ཡོད་ཀྱོག་དེ་ལག་པ་ལ་བླངས་ནས། ཨེ་ནི་དུང་ང་ཚོ་ད་དུང་ཕུ་ཡ་ཡོད་རེད་བ། དུང་ཕུ་གི་རེད་བ། འོ་དུང་བུས་པས། སྒྲ་ཆེན་པོ་དཔག་ཏུ་མེད་པ་གྲགས་པ་ཞིག་རྨིས་འདུག་སྟེ། འོ་ད་ཡིན་དུས་སྒང་ལ་ཨེ་ནི་འོ་དེ་གཉིད་ལམ་ནང་ལོགས་ག་རེ་འདུག་ཟེར་ན་དུང་གཉིས་མར་པང་ཁ་སྒང་ལ་འཛེགས། ཨེ་ནི་དུང་ཁོ་རང་གཉིས་གཅིག་ཏུ་དྲིལ། ཨེ་ནི་དུང་གཅིག་ཡོད་ཀྱོག་དེ་ལག་པ་ལ་བླངས་ན་དུང་དེ་ལ་ང་ཚོ་ཕུ་དུས་སྒང་ལ་ཨེ་ནི་སྒྲ་སྐད་ཆེན་པོ་སྐད་ན་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཞིག་ཡ་འདུག་ཟེར་ཡ་ཡོང་གི་ཡོད་བ་དེ་ཨེ་ནི་རྨི་ལམ་ན་གཟིགས་པ་རེད། ཕྱིས་ཁོང་གིས་རྒྱལ་མོ་རོང་སྨད་དུ་སངས་རྒྱས་ཀྱི་བསྟན་པ་ལ་དར་ཞིང་རྒྱས་པར་མཛད་པའི་འཕྲིན་ལས་ཆེན་པོ་བྱུང་འདུག་པ་དེ་ལྟས་ཡིན་པ་འདྲ། ཡིན་ན་ཕྱིས་སུ་ད་དངོས་གནས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་སྔར་གྱི་ཨེ་ནི་དུང་གཉིས་པང་ཁ་ལ་འཛེགས་དེ་གཅིག་ཏུ་འདྲེས་དེ་ཕུ་དུས་སྒང་ལ་སྒྲ་སྐད་ཆེན་པོ་ཡོང་ཡ་དེ་ཨེ་ནི་ཅི་གང་ཟག་ཚ་ཁོ་དབོན་པོ་ངག་དབང་གྲགས་པ་དེ་ཨེ་ནི་ཤར་རྒྱལ་མོ་རོང་ཕྱོགས་ལ་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་རྒྱ་ཆེན་པོ་མདོར་བསྡུ་ན་དམིགས་བསལ་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཤར་རྒྱལ་མོ་རོང་ཕྱོགས་ལ་ཨེ་ནི་ད་ཅིག་ཡ་སངས་རྒྱས་ཀྱི་བསྟན་པ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་སྤེལ་བ་ལ་ཨེ་ནི་འགྲན་ཟླ་འདྲ་བ་ཞིག་འབྱུང་གི་ཡོད་བ་དེ་ཨེ་ནི་ང་ཚོ་ན་མ་སོང་ང་ལྟས་ན་མ་སོང་ན་རེད་ཤག་རྟགས་མཚན་ན་མ་སོང་ན་རེད་ཤག་གསུང་གི་ཡོད་རེད་ད། ད་འོ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་ལ་སྐབས་དེ་དུས་མནལ་ལམ་ལ་ག་རེ་བྱུང་བ་རེད་ལབ་དུས་སྒང་ལ། རྗེ་འདི་པའི་མནལ་ལམ་དུ་སྙེ་ཐང་གི་ཡར་འཕྲང་ལ། སྙེ་ཐང་གི་ཡར་འཕྲང་ཡར་ལ་ཐོན་པའི་ལོ་བྲག་ཟླ་སྒྲོ་ཟེར་བ་དེ་འདྲ་བ་ཞིག་གི་བྲག་རི་གཟར་པོ་ཞིག་ལ་འཛེགས་པར་བྱོན་པས། འོ་ད་ཡིན་དུས་སྒང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་རོ་ཨེ་ནི་སྙེ་ཐང་གི་ཡར་འཕྲང་ལ་ཐོན་པའི་མདོར་བསྡུ་ན་བྲག་གཟར་པོ་ཞིག་སྒང་ལ་མར་འཛེགས་ན་འགྲོ་བ་དེ་དེ་ནི་མནལ་ལམ་དུ་གཟིགས་སོང་། འོ་ད་བྲག་གི་དཀྱིལ་མ་དེ་ན་རྡོ་ལེབ་རོ་བང་དཀར་པོ་ཞིག་འཇམ་པ་ཞིག་གི་སྟེང་དུ། ཨེ་ནི་བྲག་གི་དཀྱིལ་མ་ཞིག་ན་ཨེ་ནི་བྲག་རྡོ་ལེབ་ལེབ་ཅིག་ཅིག་ཨེ་ནི་དཀར་པོ་ཞིག་ཡིན་པའི་སྟེང་དུ་མེ་ཏོག་ཨུཏྤ་ལ་སྔོན་པོ་ཆེས་ཆེར་རྒྱས་ཤིང་ཁ་དོག་གསལ་བ། འོ་མེ་ཏོག་ཨུཏྤ་ལ་སྔོན་པོ་དེ་ནི་དཔེ་ཡག་པོ་ཞེ་པོ་ཅིག་དཔེ་ཁོ་རང་དཔེ་ཅིག་གི་ད་ཅིག་གི་ག་རེ་ལབ་དགོས་ད་མེ་ཏོག་ཨུཏྤ་ལ་ཨེ་ནི་དཔེ་ཧ་ཅང་དེ་ནི་ཡག་པོ་ཞིག་ཨེ་ནི་ཆེས་ཆེར་རྒྱས་པ་རོ། ཨེ་ནི་ལོ་མེ་ཏོག་ཨུཏྤ་ལ་དེ་ནི་ཆེན་པོ་གང་ཆེ་ད་མདོར་བསྡུ་ན་གསལ་པོ་ཞེ་པོ་དེ་ནི་ཁ་དོག་དང་དེ་ཚོ་གང་གཙང་མ་ཡག་པོ་ཞེ་པོ་ཅིག་ཡོད་སྐྱོར་ཅིག་གསལ་བ་ལ། འདབ་མ་ལོ་མ་རྙིང་པར་ཡུ་བ་དང་བཅས་པ་ཞིག་འདུག་འོ་དེ་ནི་མེ་ཏོག་གི་དེ་ནི་ད་འདབ་མའམ་ལོ་མ་དེ་ཚོ་རྙིང་པ་མ་ཆགས་པ་བྱས། ཨེ་ནི་འོག་གི་ན་རྐང་པ་དེ་ཡང་རུ་བ་ད་ཡུ་བ་དང་བཅས་པ་ལབ་དུས་སྒང་ལ་མེ་ཏོག་གི་རྐང་པ་ཡང་ཡོང་གི་རུ་བ། འོ་རྐང་དེ་ཡང་ཡུ་བ་དང་བཅས་པ་ཞིག་འདུག་པ་དེ་ལག་ཏུ་བཅངས་ཏེ་ཕྱག་ཏུ་བླངས། འོ་མེ་ཏོག་དེ་འདུག་སེ་ལེན་པ་ཡིན། ཨེ་ནི་དེའི་ལོ་རྗེ་བཙུན་མ་སྒྲོལ་མའི་ཕྱག་མཚན་དུ་འདུག་པས་ལོ་དེ་རྗེས་སུ་འཛིན་པའི་ལྟས་ཡིན་ནམ་དགོངས་པ་ན། མནལ་ལམ་དེ་ད་ལན་ལྟས་མ་ཡིན། ཚེ་ལྟས་ཡིན་གསུང་བ་ཞིག་བྱུང་། ཡིན་དུས་སྒང་ལ་ད་ཁོང་རང་ལ་སྐབས་དེ་དུས་ཨེ་ནི་མནལ་ལམ་ལ་ག་རེ་ཟེར་བ་ཟེར་ན། ད་དེ་རྗེ་བཙུན་སྒྲོལ་མའི་ཕྱག་ལ་ང་ཚོ་མེ་ཏོག་ཨུཏྤ་ལ་བསྣམས་ཡོད་རེད་བ། འོ་རྗེ་བཙུན་སྒྲོལ་མའི་ཕྱག་ལ་མེ་ཏོག་ཨུཏྤ་ལ་བསྣམས་ད་དེ་སྒྲོལ་མའི་ཕྱག་མཚན་རེད་ཤག་སྒྲོལ་མའི་ཕྱག་མཚན་ཡིན་པ་སོང་ཙང་ཨེ་ནི་ང་ད་སྒྲོལ་མའི་གི་རྗེས་སུ་བཟུང་ཡ་གི་སྔ་ལྟས་ཡིན་ས་རེད། ཨེ་ནི་ཡ་འདུག་སེ། དགོངས་ཡོང་དུས་སྒང་ལ་ཨེ་ནི་ལམ་སང་ད་ཅིག་ཡ་འདུག་སེ་ཡང་སྐད་དེ་ཡང་དེ་འདྲ་འོ་ད་ལན་དེ་ཨེ་ནི་སྒྲོལ་མའི་གི་རྗེས་སུ་བཟུང་བའི་སྔ་ལྟས་མ་རེད། ཨེ་ནི་མ་ཡིན། ཚེ་ལྟས་ཡིན། ད་གོ་མདོར་བསྡུ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་སྐུ་ཚེ་གི་ཨེ་ནི་སྔ་ལྟས་ཡིན་གསུང་བར་ད་རོ། བྱས་ཙང་ཚེ་ལྟས་ཡིན་གསུང་བ་ཞིག་བྱུང་གསུངས། ད་གང་ཅི་སྐབས་དེ་དུས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བྲག་གཟར་པོ་ཞིག་སྒང་ལ་ཨེ་ནི་རོ་བྲག་གཟར་པོ་དཀྱིལ་མ་དེ་ནང་ལ་ཨེ་ནི་བྲག་དཀར་པོ་ཞིག་བྱས་དེ་སྒང་ལ་མེ་ཏོག་ཨུཏྤ་ལ་སྔོན་པོ་དངོས་གནས་དྲང་གནས་དཔེ་ཧ་ཅང་མདོག་ལེགས་པོ་རྐང་པ་དང་བཅས་པ་ཨེ་ནི་ཅིག་ཡུ་བ་དང་བཅས་པ་ཨེ་ནི་ཅིག་སྙིང་རྗེ་པོ་ཞེ་པོ་ཞིག་ཡག་པོ་ཞེ་པོ་ཞིག་ཡོད་དུས་སྒང་ལ་འོ་དེ་ཨེ་ནི་འདུག་སེ་ལེན། ཨེ་ནི་ད་དེ་རྗེ་བཙུན་སྒྲོལ་མའི་ཕྱག་མཚན་དུ་བསྣམས་པའི་གི་མེ་ཏོག་ཨུཏྤ་ལ་དེ་རེད་ཤག་ད་དེ་རྗེ་བཙུན་སྒྲོལ་མའི་རྗེས་སུ་རུང་ཡང་སྔ་ལྟས་ཡིན་ས་རེད་དགོངས་འདུག་དེ་མ་རེད། འོ་ད་དེ་ཚེའི་སྔ་ལྟས་ཡིན་གསུངས། འོ་དེ་གསུངས་འདུག་འོ་དེ་ད་གང་ཅི་མདོར་བསྡུ་ན་ཚ་ཁོ་དབོན་པོ་ངག་དབང་གྲགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གཉིས་ཨེ་ནི་ལྷ་སར་རོ་བ་དེ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་དྲུང་དུ་སྨྱུང་གནས་མང་དུ་བླངས་ན་ཨེ་ནི་གཉིས་ཀ་མནལ་ལམ་ལ་བརྟག་པ་དེ་ཚེ་ན་མནལ་ལམ་ལ་ག་རེ་གཟིགས་པ་རེད་ཟེར་ན། འོ་དེ་མདོར་བསྡུ་ན་ཚ་ཁོ་དབོན་པོ་ངག་དབང་གྲགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ཅིག་མནལ་ལམ་མི་འདྲ་བ་གཉིས་གཟིགས་པ་རེད། གཉིས་ཀ་སོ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 ་གི་ཨེ་ནི་ད་རྟགས་མཚན་དེ་འདྲ་དེ་འདྲ་རེད། ད་འོ་དེ་སྐོར་ལ་གསུང་གི་འདུག་ཨ། ཚལ་ནས་དགུན་ཆོས་ལ་བདེ་བ་ཅན་དུ་བྱོན། འོ་ད་ཚལ་དགུན་ཐང་ན་ཨེ་ནི་དེ་དགུན་ཐོག་དེ་ལ་ཨེ་ནི་ཡ་བདེ་བ་ཅན་ནམ་ང་ཚོ་ར་སྟོད་ལ་མ་འདུག་ཕེབས་ན་སྡེ་སྣོད་མང་དུ་གསུངས། འོ་ད་མདོར་བསྡུ་ན་རོ་སྡེ་སྣོད་མང་དུ་ད་ག་ཟེར་ནི་ག་ཟེར་བདེ་བ་ཅན་པ་རྣམས་ལ་ཨེ་ནི་ད་གསུང་ཆོས་མང་པོ་གནང་བ་རེད་གསུངས་པ། སྡེ་སྣོད་ག་ཟེར་ད་ང་ཚོ་ན་མ་སོང་འདི་ལབ་གི་རེད་བ། ཨེ་ནི་སྡེ་སྣོད་གསུམ་ལབ་འདུག་ང་ལ་འདུས་སྡེ་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེ་སྡེ་སྣོད། འོ་སྡེ་སྣོད་གསུམ་གང་ཅི་རིགས་པའི་ཨེ་ནི་གསུང་ཆོས་མང་དུ་གསུངས། དཔྱིད་ཆོས་དབུ་སྟོད་བྱ་ཡུལ་དུ་ཕེབས། དགེ་བའི་བཤེས་གཉེན་70་ཙམ་ཞིག་ལ། ཕར་ཕྱིན་ཚད་མ་དབུ་མ་འཇུག་པ་མངོན་པ་ཀུན་ལས་བཏུས་པ་རྣམས་གསུངས། སླར་ཡང་ཚལ་དུ་བྱོན། སླར་ཡང་ཚལ་དུ་ཡར་འདུག་ལོག་ན་ཕེབས་ནས་ཕར་ཕྱིན་གྱི་རྣམ་བཤད་ཀྱི་འཕྲོ་མཛད་ཅིང་། འོ་དེ་ནས་ཕར་ཕྱིན་གྱི་རྣམ་བཤད་ལེགས་བཤད་གསེར་གྱི་ཕྲེང་བ་ཨེ་ནི་ཡང་བསྐྱར་བརྩམས་པའི་གི་འཕྲོ་མུ་མཐུད་ན་ཨེ་ནི་མཛད་པ་རེད། བདེ་བ་ཅན་དུ་རྫོགས་པར་མཛད། ཚལ་པ་མདོ་རྒྱུད་ཀྱི་གཞུང་ཆེ་ཆུང་། ཚལ་པ་མདོ་རྒྱུད་ཀྱི་གཞུང་ཆེ་ཆུང་དུ་མ་ལ་མཁས་པར་སྦྱངས་ཤིང་། ཁྱད་པར་དུ་དུས་ཀྱི་འཁོར་ལོ་ཆ་ལག་དང་བཅས་པ་ལ་མཁས་པར་གྲགས་པ་བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ལ་དུས་འཁོར་གསུང་བར་ཞུས་པས་ཁོང་གིས་ཀྱང་ཞལ་གྱིས་བཞེས་ནས། དཔོན་སློབ་གཉིས་ཀར་སྐྱོར་མོ་ལུང་དུ་བཞུགས་ཏེ་དུས་ཀྱི་འཁོར་ལོ་འགྲེལ་ཆེན་དྲི་མེད་འོད་ཀྱི་བཤད་པ་ཞིབ་པར་གསན་ཅིང་། འོ་ད་དེ་ནི་བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་པའི་དྲུང་ན་ཨེ་ནི་དུས་འཁོར་གྱི་འགྲེལ་བ་ཨེ་ནི་ད་མདོར་བསྡུ་ན་འགྲེལ་ཆེན་དྲི་མེད་འོད། དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་སྟེང་ན་ཨེ་ནི་དུས་འཁོར་གྱི་འགྲེལ་བ་ཨེ་ནི་ཆ་ཚང་ཞིག་མ་འདུག་སེ་གསན་པ་ཡིན། ཨེ་ནི་སྐབས་དེ་དུས་ད་དུས་འཁོར་ནང་ལ་རྩིས་དང་ཨེ་ནི་ད་ཅིག་མང་པོ་ཡོད་འདུག་ང་ལ་དེ་ཚོ་གི་རྩིས་དང་ཨེ་ནི་དུས་འཁོར་གྱི་ཕྱག་ལེན་ལག་ལེན་བྱེད་ཡ་མང་པོ་ཡོད་རེད་བ། ད་དེ་དུས་འཁོར་ཡང་ཅིག་དམིགས་བསལ་གྱི་ཡང་ཁོ་རང་ཅིག་སློབ་ཚན་ཟུར་པ་འདྲ་བོ་ཅིག་བརྩི་གི་འདུག་བ། སྔགས་ཀྱི་ནང་ལ་ཡང་དུས་འཁོར་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་བ། རེད་བ། ད་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། ཨེ་ནི་ག་རེ་ད་གསང་བ་དུས་ཀྱི་འཁོར་ལོ་ཟེར་ཅིག་ལབ་གི་འདུག་བ། ད་འོ་དེ་འདྲ་གི་བྱས་ཙང་ཕྱི་དུས་ཀྱི་འཁོར་ལོ་དེ་ལ་ཨེ་ནི་ང་ཚོ་གི་རེད་བ། དེ་ནས་གང་ཟེར་ད་གཞན་དུས་ཀྱི་འཁོར་ལོ། གཞན་དུས་ཀྱི་ཕྱི་དུས་ཀྱི་འཁོར་ལོ་ལ་ད་ང་ཚོ་གི་དེ་ནི་ལོ་གཅིག་གི་ནང་ལ་ཞག་མ་360་གི་འགྲོ་ལུགས་འགྲོ་སྟངས་ཀྱི་རྩིས་ཆ་ཚང་ཅིག་དུས་འཁོར་ནང་ལ་ཐོན་ཡོང་གི་རེད་བ། འོ་དུས་འཁོར་ནང་ལ་རྩིས་ཀྱི་སྐོར་དེ་དཔེ་མི་སྲིད་རྒྱས་པ་ཡོད། རྒྱས་པ་དང་ད་ཅིག་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོ་དུས་འཁོར་ལ་སྦྱང་མྱོང་ཡོད་མ་རེད་བ། འོ་འདུག་སེ་རེད་ཤག་རེད་བ། ད་དེ་ནས་སྐྱོར་མོ་ལུང་དུ་སྡེ་སྣོད་འཛིན་པ་མང་པོ་ལ་གཞུང་ཆེ་ཆུང་མང་པོ་བཤད་པ་ཡང་གསུངས་ནས། བྱས་ཙང་ད་སྐྱོར་མོ་ལུང་དུ་ཕེབས་ན་ཨེ་ནི་ད་ཅིག་དགེ་འདུན་པ་མང་པོ་ཞིག་སྡེ་སྣོད་འཛིན་པ་མང་པོ་ཞིག་ལ་ཨེ་ནི་རེད་བ། ད་གཞུང་ཆེ་ཆུང་མང་པོ་ཡིས་ད་གསུང་ཆོས་གནང་བ་རེད། ད་གང་ཅི་མདོར་བསྡུ་ན་ཅིག་ཡ་ད་ཅིག་མངོན་པ་མཛོད་དང་དབུ་མ་དང་དེ་ནི་ཚད་མ་ལ་སོགས་པའི་གི་སླར་ཡང་དེ་ཕྱིས་ཏེ་དབྱར་ཆོས་བདེ་བ་ཅན་དུ་བཞུགས། ལོ་གསར་འདུས་པ་རྒྱ་མཚོའི་ཚོགས་ལ་སྡེ་སྣོད་ཀྱི་བཤད་པ་མང་དུ་མཛད། འོ་ད་དེ་ནས་ཡང་བདེ་བ་ཅན་དུ་ཕེབས་ན་ཨེ་ནི་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་ལ་ཨེ་ནི་སྡེ་སྣོད་ཀྱི་ཨེ་ནི་ད་ང་ཚོ་གསུང་ཆོས་མང་པོ་གནང་བ་རེད། དེས་ན་དགུན་སྟོད་ལུང་མཚོ་སྨད་དང་ངང་དཀར་དུ་དུས་འཁོར་ལ་ཐུགས་སྦྱོང་ཤིན་ཏུ་གྲུབ་པར་མཛད་ནས། འོ་ད་དེ་ནས་དེའི་དགུན་ཁ་དེ་ལ་ཨེ་ནི་གང་ཟེར་སྟོད་ལུང་དང་རེད་བ། སྟོད་ལུང་མཚོ་སྨད་དང་ཨེ་ནི་ངང་དཀར་དུ་ཨེ་ནི་དུས་འཁོར་ལ་ཐུགས་སྦྱོང་མཛད་དེ་དང་དུས་འཁོར་ལ་ཉམས་བཞེས་མཛད་པ་རེད། ད་རེད་བ། ད་དུས་འཁོར་འདུག་སེ་སེམས་སློབ་སྦྱོང་མཛད་ན་གཅིག་པོ་ཕན་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་ན་གསང་བ་འདུས་པའི་དབང་ཞུ། ཨེ་ནི་གསང་བ་འདུས་པའི་གི་ད་ཅིག་ཡ་འགྲེལ་བ་དང་དེ་ཚོ་གང་ཆ་ཚང་གསན། ཨེ་ནི་གསང་བ་འདུས་པའི་གི་སྒོམ་ལུགས་སྒོམ་དང་ད་གསང་བ་འདུས་པའི་གི་ཨེ་ནི་བསྙེན་པ་ནང་ན་ཡ་འདུག་ཅིག་ཉམས་བཞེས་གནང་དགོས་རེད་མ་གཏོགས་ད་ཅིག་ཡ་ག་རེ་ལབ་དགོས། ད་གསང་བ་འདུས་པའི་གི་དེ་ནི་འདི་བྱས་ན་འགྲིག་གི་ཡོད་མ་རེད། འོ་དེ་འདྲ་རེད་ཤག་ད་གང་ཅིར།